མེད་དུ་ཕྱིན་ན་ཞིག་དེ་འདྲའི་བསམ་བློ་གཏང་རྒྱུ་ཡོད་ས་མ་རེད། ང་རང་ཚོ་བོད་ཀྱི་ཆོས་བརྒྱུད་རྣམ་པ་བཞི་པོ་དེ་མགོ་མཇུག་ཁུངས་བཅུག་ས་འདྲ་པོ་དེ་གཅིག་རེད། བར་མཚམས་ལ་ལྟ་གྲུབ་མཁས་པ་སྔ་མ་དག་གིས་སོ་སོ་གི་གདུལ་བྱའི་གི་བློ་དང་མཚུངས་པའི་ཐོག་ནས་འགྲེལ་བཤད་རྒྱག་སྟངས་དེ་ལ་མི་འདྲ་བ་ཡོད་རེད་མ་གཏོགས་ཅིག་གི་མཐའ་བར་མཚམས་འདྲ་པོ་དེ་ལ་ཡོད་གཅིག་རེད་བ། དེ་ཡིན་དུས་སྔོན་མ་ངའི་དཔེ་ཆ་གཅིག་གི་ནང་ནས་ང་རང་དེ་འདྲའི་བྲིས་མྱོང་། དེ་སེམས་ཀྱི་གཏིང་གི་སྐད་ཆ་ཡིན་རེད་བ། སྙན་ངག་འདྲ་པོ་དང་སྒྲོ་བཏགས་འདྲ་པོ་དེ་འདྲ་མ་ཡིན་པ། རེད་བ། བྱས་ཙང་མཐོང་ཏི་སེ་གངས་རི་ལས་འོང་བའི། གསར་རྙིང་ཕན་མཛད་ཁ་དམར་ཆུ་བོ་ཞེས། རླབས་ཕྲེང་འདྲ་བའི་གྲགས་ཅན་མི་མཚུངས་ཀྱང་། དགོངས་དོན་རྒྱ་མཚོའི་ཀློང་ན་མཉམ་པ་ཉིད། དེ་དངོས་གནས་དྲང་གནས་ཆགས་འདུག་རེད། དཔེར་ན་ཆ་བཞག་ན་ང་ཚོ་གངས་ཏི་སེ་ལས་མར་འབབ་བཞག་འཇོག་གི་ཁ་འབབ་རྣམ་བཞི་དེ། ང་རང་ཚོ་གངས་ཏི་སེ་དེ་ཡི་གེ་ང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། དེ་ལས་མར་འབབ་བཞག་འཇོག་གི་ཁ་འབབ་རྣམ་བཞི་དེ་བོད་ཀྱི་ཆོས་བརྒྱུད་བཞི་དེ་རེད། ད་བར་མཚམས་ལ་དེ་ལ་མཁས་པ་དག་གི་འགྲེལ་བཤད་རྒྱག་སྟངས་དང་། སོ་སོའི་གི་རེད་བ་འགྲེལ་བཤད་རྒྱག་སྟངས་དེ་འདྲའི་མི་འདྲ་བའི་ཁྱད་པར་ནི་ཡོད་རེད་མ་གཏོགས་ཅིག་གི་མཐའ་མ་མར་འགྲོ་ས་འདྲ་བོ་དེ་ཡང་ག་རེ་ཟེར་ན་རྒྱ་མཚོ་ལ་མར་ཐུག་དགོས་རེད་བ། ཀུན་མཁྱེན་རྒྱ་མཚོ་ལ་ཐུག་དགོས་རེད་བ། བྱས་ཙང་དེ་འདྲའི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནི་ད་མི་འདྲ་བའི་ཁྱད་པར་དེ་ལ་ག་རེ་ཡོད་རེད་ཟེར་དུས་སྤྱིར་བཏང་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། དེ་ཡིན་ན་ཡང་ད་ཆེས་མི་འདྲ་ས་དེ་ད་གིན་རྒན་བསོད་ནམས་མཐར་ཕྱིན་གྱིས་གསུངས་པ་ནང་བཞིན་རེད། ཁོ་ལྟ་བའི་ཐོག་ནས་རེད། ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་དེ་དཔེ་མི་སྲིད་པ་གི་ཁྱད་པར་ཆེན་པོ་ཡོད་རེད། ད་དེ་ཁྱད་པར་ཆེན་པོ་ཡོད་རེད་ཟེར་དུས་སྐབས་ལ་ད་གིན་རྒན་ལགས་ཀྱིས་གསུངས་སོང་། ངས་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་གཉིས་ཞུས་པ་ཡིན་ན། དཔེར་ན་ང་ཚོ་ཉན་རང་གི་མཁས་པའི་གསུང་ནང་ལ་ཡང་དེ་འདྲ་ཡོད་རེད། ཡང་དེ་རིང་སང་ཉིན་གྱི་ད་མཁས་པའི་གསུང་ནང་ལ་ཡང་དེ་འདྲ་འདུག་བ། དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་། ཨ་ནི་ད་ག་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟག་ཏུ་ངུའི་རྟོགས་བརྗོད། ད་རྟག་ཏུ་ངུའི་རྟོགས་བརྗོད། ཡང་ཕྱོགས་གཞན་པ་གཅིག་ནས་ལ་གྲོང་སྡེ་རྩ་ནས་ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ། ཨ་ནི་གསུང་འབུམ་བཀའ་མ་ནང་ལ་ཡོད་བསྡད་པའི་ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ། ཨ་ནི་རྗེ་རིན་པོ་ཆེའི་གསུང་འབུམ་འཕགས་པ་ནང་ལ་ཡོད་བསྡད་པའི་གི་ང་ཚོ་ག་རེ་ཟེར་དགོས་རེད། རྗེ་བཙུན་རེད་མདའ་བ་ལ་ཕུལ་བའི་གི་ཕྱག་ཤོག་ཡང་འགའ་ཤས་ཀྱིས་དེ་རིང་སང་ཉིན་ཁ་ཤས་ཀྱིས་ལོ་ཙཱ་རྣམ་གསུམ་གྱི་ད་དྲངས་ནས། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལྟ་གྲུབ་དེ་ཚོ་ཁུངས་ལ་དྲངས་ནས་ད་ང་ཚོ་ག་རེ་ཟེར་དགོས་རེད། སྤྲོས་བྲལ་གྱི་ལྟ་བ་དང་། རེད་བ། དགག་བྱ་དང་དགག་བྱེད་ཀྱི་ཁྱད་པར་མི་ཤེས་པའི་ལྟ་གྲུབ་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཀྱི་ད་ཕུགས་ཀྱི་དགོངས་པ་ཡིན་པ་དེ་གཞུང་དེ་དག་ལ་བརྟེན་གྱི་རེད་ཟེར། དེ་འདྲ་བྱས་ནས་ཁུངས་ལ་དྲངས་ནས་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཨ་ནི་ག་རེ་ཟེར་དགོས་རེད། ཅིག་བོད་སྔ་མའི་གི་ལྟ་གྲུབ་དང་མཐུན་པ་བཟོ་ཡ་དང་། ཅིག་བོད་སྔ་མའི་ལྟ་གྲུབ་དང་མཐུན་པའི་ཕྱོགས་ལ་དགོངས་པ་བཀྲལ་སྟངས་དེ་འདྲ་བཀྲལ་གྱི་འདུག་བ། དེ་འདྲའི་བཀྲལ་གྱི་ཡོད་དུས་སྐབས་ལ་ད་དེ་ནང་ལ་ཡང་བསམ་བློ་གཏོང་དགོས་ཡ་ཁ་ཤས་ཤིག་ཡོད་རེད། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ལྟ་གྲུབ་དང་རྟག་ཏུ་ངུའི་རྟོགས་བརྗོད་ནང་ལ་ཡོད་བསྡད་པའི་ལྟ་གྲུབ་དེ་དངོས་གནས་དྲང་གནས་ཀྱི་བོད་སྔ་མའི་ལྟ་གྲུབ་ཆགས་བསྡད་ཡོད་རེད། དེ་ཆགས་ཡོད་པ་དེ་རྗེ་གོས་ཐུང་པ་ཆེན་པོ་དང་ཅོ་ཤ་རོལ་པའི་རྡོ་རྗེ་གིས་མཚན་པའི་མཁས་པ་མང་པོའི་གི་ལེགས་སྐྱེས་མ་ཡིན་པ་གསུངས་ཡོད་རེད་ལ། ང་རང་ཚོ་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ལེགས་བཤད་གསེར་ཕྲེང་ནང་ལ་ཕར་མཇལ་འོང་དུས་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལ་ལྟ་གྲུབ་ཟེར་དེ་གཞུང་ཁྲིད་གཙོ་རེད། ད་དེ་ནང་ནས་ག་རེ་ཟེར་དགོས་རེད། ཅིག་ཡིག་ཕྲེང་ཁ་ཤས་ཅིག་ཡོད་དེ་ངས་ཅིག་བཞི་ལྔ་ཙམ་ཅིག་ཡོད་རེད། ཆ་ཚང་ཕར་བསྡུས་བཞག་པ་ཡིན་ན་ཤོག་ལྷེ་ངོ་གཉིས་ཡོད་ཀྱི་མ་རེད། ལྟ་གྲུབ་ཀྱི་རྣམ་གཞག་འགྲེལ་བཤད་རྒྱག་ས་དེ་ཟེར་གྱི་ད། ཡིན་ན་ཡང་ཡིན་ན་ཚིག་རྗེས་དེ་ལ་མ་ལྟོས་པ་ཅིག་ནི་ལྟ་གྲུབ་བཤད་བཞག་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཨ་ནི་མཐའ་བཞིའི་སྤྲོས་པ་བཀག་པའི་གི་ལྟ་གྲུབ་དང་། དགག་བྱ་དང་དགག་བྱེད་ཀྱི་ཁྱད་པར་མི་འབྱེད་པའི་གི་ལྟ་གྲུབ་དེ་ཁ་གསལ་པོ་དཔེ་ཡོད་རེད། དེ་ཡིན་དུས་ཙང་ནི་རྗེ་གོས་ཐུང་པ་ཆེན་པོ་དང་ཅོ་ཤ་རོལ་པའི་རྡོ་རྗེ་ལ་སོགས་པ་དེ་ཚོ་ཡོད་དེ་དུས་སྐབས་དེ་དུས་ཚང་མ་གི་ལྟ་གྲུབ་དེ་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ཨ་ནི་མཐའ་བཞིའི་སྤྲོས་བྲལ་དང་བོད་སྔ་མའི་ལྟ་གྲུབ་ད་ག་རང་རེད་གསུངས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བས་ལེགས་སྐྱེས་མ་ཡིན་པ་ཐེངས་མང་པོ་བཀའ་གནང་ཡོད་རེད། དེ་དངོས་གནས་རེད། ད་ཡིན་ན་ཡང་ཞི་ལས་སྨན་མཆོག་ད་འདི་ནང་གཟིགས་དགོས་ཡ་ཅིག་རེད། དེ་རིང་སང་ཉིན་མང་པོ་ཅིག་གིས་ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་ཟེར་མཁན་དེ་འཁྱེར་ཡོང་གི་འདུག་ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་མ་རེད། དེ་ངས་ད་རིང་འདི་ནས་གསལ་པོ་བྱས་ནས་ཞུ་གི་ཡོད། ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་བཀའ་མ་ནང་ལ་ཡོད་རེད། ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ་ལྷོ་བྲག་གིས་མཛད་པ་རེད། ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ་ལྷོ་བྲག་གིས་མཛད་པ་ཡིན་པའི་རྟགས་གསལ་པོ་དེ་ག་རེ་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་བཀའ་མ་གི་ནང་ལ་གསུང་ཐོར་བུ་དེ་ཡོད་རེད། གསུང་ཐོར་བུ་གི་ནང་ལ་རྗེ་ཙོང་ཁ་པ་ཆེན་པོའི་གི་ལྷོ་བྲག་ལ་ག་རེ་ཟེར་ན་བཏང་བཞག་རྒྱུ་གི་ཡི་གེ་ཅིག་ཡོད་རེད། ཡི་གེ་དེའི་ནང་ལ་ག་རེ་ཡོད་ཟེར་ན། ཁྱོད་རང་ང་ལ་བཏང་བཞག་རྒྱུ་གི་ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ། ཁྱོད་རང་གིས་ང་ལ་བཏང་བཞག་རྒྱུ་གི་ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ་ངའི་ལག་པ་ནང་ལ་འབྱོར་སོང་། ངས་དེ་བལྟས་པ་ཡིན། འོ་དེ་ཡོད་རེད། ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་ཟེར་མཁན་དེ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱ་མཚོ་ཟེར་མཁན་དེ། རྗེ་ཙོང་ཁ་པ་ཆེན་པོ་གཉིས་པོ་དེ་ཕན་ཚུན་ཀླ་ཀློ་ཆགས་འདུག་དེ་འདྲ་ཡིན་ཙང་ནི་མཐུན་ལམ་ཞེ་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་རྗེ་ཙོང་ཁ་པ་ཆེན་པོ་ལྟ་གྲུབ་པའི་མགོན་པོ་ཀླུ་སྒྲུབ་ཡབ་སྲས་ནས་བརྒྱུད་པའི་གི་ལྟ་གྲུབ་དྲི་མ་མེད་པ་དེ་ཐུགས་ལ་མ་འཁྲུངས་པ་བྱས་ནས། པའི་ཐུགས་ཕམ་བྱུང་ནས་རྒྱ་གར་ལ་ཕེབས་འགྲོ་བྱེད་དུས་ཙང་ནས་ཡང་ཆོས་དུམ་བུ་བཏང་མཁན། ཆོས་ཆུ་ཤོར་བཏང་མཁན། འགྲོ་རྒྱུ་ཡོད་མ་རེད་ཟེར་ནས། ཕེབས་རྒྱུ་ཡོད་མ་རེད་ཟེར་ནས་དཀའ་ངལ་གྱི་བཟོ་འདྲ་བོ་དེ་ཡང་ལྷོ་བྲག་ཆགས་བསྡད་ཡོད་རེད་བ། ང་རང་ཚོ་དེ་རིང་སང་ཉིན་གྱི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་ལ་གཟིགས་པ་ཡིན་ན། ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་རི་བོ་དགེ་ལྡན་པའི་གི་བསྟན་པ་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་དར་ཡག་དེ། རྐྱེན་གཅིག་སུས་བཟོས་ཡོད་རེད། རྐྱེན་ཤུགས་ཆེ་ཤོས་དེ་སུས་བཟོས་ཡོད་ཟེར་ན་ལྷོ་བྲག་གིས་བཟོས་ཡོད་རེད། ལྷོ་བྲག་གལ་སྲིད་ཤོར་ཐག་མེད་པ་ཡིན་ན་ རྗེ་ཙོང་ཁ་པ་ཆེན་པོ་རྒྱ་གར་ལ་ཕེབས་ཀྱི་རེད། རྒྱ་གར་ལ་ཕེབས་པ་ཡིན་ན་ཨ་ནི་ཕྱག་ན་རྡོ་རྗེ་ཁོ་རང་གིས་ད་བོད་ལ་ཚུར་ཡོང་ཡ་གི་སྐལ་བ་མི་འདུག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་ལྟའི་གནས་སྐབས་ལ་ང་ཚོ་ད་ག་རེ་ཟེར་དགོས་རེད། ཅེས་རྗེ་ཙོང་ཁ་པ་ཆེན་པོའི་བསྟན་པ་འདི་བོད་ཀྱི་ཡུལ་ལ་དར་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་ན། ལྷོ་བྲག་གི་རྗེ་ཙོང་ཁ་འདི་ཁོ་རང་གི་ཡི་དམ་གྱི་ལྷ། ལྷོ་བྲག་འདི་ག་རེ་ཟེར་དགོས་རེད། ཕྱག་ན་རྡོ་རྗེ་ལ་དྲི་བ་མང་པོ་བཀོད་ཡོད་རེད། རྗེ་ཙོང་ཁ་པ་དང་འབྲེལ་བའི་དྲི་བ་མང་པོ་བཀོད་ཡོད་རེད། རྗེ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་སྐུ་ཚེ་ག་ཚོད་ཅིག་བཞུགས་ས་རེད། རེད་བ། རྗེ་ཙོང་ཁ་པ་ཆེན་པོ་རྒྱ་གར་ཕེབས་ན་ཡག་ས་རེད། མ་ཕེབས་ན་ཡག་ས་རེད། རྗེ་ཙོང་ཁ་པ་ཆེན་པོ་དང་འབྲེལ་བའི་གི་དྲི་བ་མང་པོ་ཞེ་པོ་ཅིག་ཞལ་ལས་སྨན་མཆོག་བདུད་རྩི་ཕྲེང་བ་ནང་ལ་ཡོད་པ་ཡིན་ཙང་ནི། དེ་དང་འབྲེལ་ཡས་ཀྱི་ཕྱོགས་ཐོག་ནས་ཞལ་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ་རྗེ་ཙོང་ཁ་པ་ཆེན་པོ་ལ་གནང་བ་རེད། རྗེ་ཙོང་ཁ་པ་ཆེན་པོ་ལ་གནང་དུས་ཙང་ནི་རྗེས་མ་གསུང་འབུམ་བྲིས་དུས་ཙང་ནི་གསུང་འབུམ་ཀ་བ་ནང་ལ་ཡོད་རེད། ངས་ནི་ཤེས་དགོས་ཡ་ཅིག་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་ནང་ལ་ཡོད་ཚད་ཚང་མ་རྗེ་ཙོང་ཁ་པ་ཆེན་པོས་གསུངས་མ་རེད། དཔེར་ན་གསུང་འབུམ་ཀ་བ་གི་ནང་ལ་མཁས་གྲུབ་རིན་པོ་ཆེ་གིས་མཛད་པའི་རྣམ་ཐར་དད་པའི་འཇུག་ངོགས་ཡོད་རེད། འབྲས་སྤུངས་ཕྱག་བཏབ་མཁན་གྱི་འཇམ་དབྱངས་ཆོས་རྗེ་གིས་མཛད་པའི་གསང་བའི་རྣམ། རྗེ་རིན་པོ་ཆེ་གི་དེ་ནི་ག་རེ་ཟེར་རེད། གསང་བའི་རྣམ་ཐར་ཡོད་རེད། ཨ་ནི་ད་དུང་ཨ་ནི་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་སོགས་པ་དེ་ཚོ་གི་གསང་བའི་རྣམ་ཐར་དེ་ཚོ་གང་ཚང་མ་རྣམ་ཐར་གསུང་འབུམ་ཀ་བའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ན་གསུང་འབུམ་ཀ་བའི་གི་ནང་ལ་རྣམ་ཐར་དང་འབྲེལ་བ་ཡོད་པའི་གསུང་འབུམ་ཀ་བ་ནང་ལ་བཞག་པ་རེད། ད་དེ་ཞལ་ལས་སྨན་མཆོག་བདུད་རྩི་ཕྲེང་བ་ཟེར་ཡ་དེ་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་སྔ་འགྱུར་རྙིང་མའི་ལྟ་གྲུབ་དང་ལྷག་པར་དུ་ཨ་ནི་སྤྲོས་པ་ཐམས་ཅད་བཀག་པའི་ལྟ་གྲུབ་དང་དགག་བྱ་དང་དགག་གཞི་གི་ཁྱད་པར་མི་འབྱེད་པའི་ལྟ་གྲུབ་དེ་ལྗིད་པོ་གསུངས་ཡོད། དེ་རྗེ་ཙོང་ཁ་པ་ཆེན་པོས་གསུངས་མ་རེད། དེ་ཞུ་ཡ་གཅིག་རེད། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་རྗེ་རིན་པོ་ཆེ་གི་ལྟ་གྲུབ་ག་རེ་རེད་ཟེར་ནས་གཏན་འབེབས་བྱེད་འོང་དུས་ག་ལ། ཨ་ནི་ཅིག་ལེགས་བཤད་གསེར་ཕྲེང་དང་། རྟག་ཏུ་ངུའི་རྟོགས་བརྗོད་ལ་སོགས་པ་དེ་ཚོ་ནང་སུ་བྱང་ཆུབ་ཀྱི་ལྟ་གྲུབ་དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་བཟུང་ནས། རྗེ་རིན་པོ་ཆེ་གི་དགོངས་པ་དེ་སྤྲོས་བཅས་བཀག་པ། ཐད་ཀར་རྗེ་ཙོང་ཁ་པ་ཆེན་པོ་ལ་དགག་པ་མ་མཛད་པ་བྱས་ནས། རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ཆ་ཤས་གཅིག་ནས་ཡོད་དེ་ངེས་དེ་རྗེ་རིན་པོ་ཆེ་གི་ལྟ་གྲུབ་དགོངས་པ་རེད། དེ་བོད་སྔ་མའི་དགོངས་པ་དང་མཐུན་གྱི་འདུག་དེ་རེད་ཟེར་ཡ་དེ་ཁོ་འགྲེལ་བཤད་གནང་སྟངས་ཡག་པོ་ཞིག་རེད་འདུག་བ། རེད་དེ་ཡིན་ན་ཡང་དེ་དངོས་གནས་སྐད་ཆ་དེ་དོན་ལ་གནས་པ་ཆགས་ཀྱི་ཡོད་རེད་ཟེར་ན་ངས་བྱས་ན་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཕྱིས་སུ་རྗེ་ཙོང་ཁ་པ་ཆེན་པོ་ཡི་དམ་ལྷ་ཡི་ཞལ་གཟིགས་བྱུང་། ཁོ་རང་ཡང་དཔེ་དེ་གཞུང་མང་པོ་ལ་ལྟ་རྟོག་བྱས། སྒོམ་ཉམས་ལེན་བྱས་ནས་ག་རེ་ཟེར་དགོས་རེད། ད་ཁྱོད་ཉམས་མྱོང་གི་ཐོག་ནས་གཏན་འབེབས་བྱས། དེ་འདྲའི་བྱུང་ཚར་བའི་རྗེས་ལ་མཛད་བྱང་ཆུབ་ཀྱི་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་དང་། ལྷག་པར་དུ་ད་གིན་ཞུས་པ་ནང་བཞིན་བྱས་ནས་སྔགས་ཀྱི་གླེགས་བམ་11་གི་ནང་ལ་དོན་བྱང་ཆུབ་ཀྱི་ལྟ་གྲུབ་ཡོངས་སུ་རྫོགས་པ་དེ། ད་ང་ཚོ་སྟོང་པ་རྟེན་འབྱུང་གི་དོན་དུ་གསུངས་པའི་ལྟ་གྲུབ་དང་རྟེན་འབྲེལ་སྟོང་པའི་དོན་དུ་གསུངས་པའི་ལྟ་གྲུབ། དགག་བྱ་དང་དགག་གཞི་གི་ཁྱད་པར་ཡོད་པ་དང་། རེད་བ། དེ་འདྲའི་གི་ལྟ་གྲུབ་དེ་ཐ་སྙད་ཚིག་གྲུབ་ཡོད་པའི་ལྟ་གྲུབ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་གསུང་འབུམ་གྱི་གྲངས་འབོར་གྱི་ཆ་ནས་ཞུས་པ་ཡིན་ན་སྐུ་ཚེ་སྨད་དཔེ་ད་ག་རེ་ཟེར་དགོས་རེད། ང་ཚོ་དཔྱད་པ་ཡོངས་སུ་རྫོགས་པ། དཔྱད་པ་ཡོངས་སུ་རྫོགས་ཚར་བའི་རྗེས་ལ་གསུང་བྱང་ཆུབ་ཀྱི་དཔེ་ཆ་པོ་ཏི་14་15་ཟེར་ནས་ཡོད་བསྡད་པའི་ལྟ་གྲུབ་དེ་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་མ་ཡིན་པ་བྱས། ལེགས་བཤད་གསེར་ཕྲེང་ནང་གསུང་བྱང་ཆུབ་ཀྱི་ལྟ་གྲུབ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ལེགས་བཤད་གསེར་ཕྲེང་གླེགས་བམ་ཆེན་མོ་གཉིས་ཡོད་རེད་དེ། དེ་ནང་ལྟ་གྲུབ་དང་འབྲེལ་བ་ཡོད་པ་དེ། ཚིག་གི་བརྗོད་པ་ཐུང་ཐུང་ཅིག་གི་ཡིག་ཕྲེང་གཉིས་གསུམ་བྱས་པ་ཅིག་གི་དྲུག་ལྔ་དྲུག་ཙམ་ཅིག་མ་གཏོགས་ཡོད་མ་རེད། སྡོམ་བརྒྱབ་ནས་ཞུས་པ་ཡིན་ན་ག་ཚོད་ཡོད་རེད་ཟེར་ན། ངོས་ཤོག་གཉིས་ལང་གི་མ་རེད། དེ་འདྲའི་ནང་གསུང་བྱང་ཆུབ་ཀྱི་ལྟ་གྲུབ་དང་། རྟག་ཏུ་ངུའི་རྟོགས་བརྗོད་ཀྱི་ནང་ལ་ཆོས་རྣམས་རང་བཞིན་རྡུལ་ཙམ་མེད་ན་ཡང་། གཞན་ངོར་རྟེན་འབྲེལ་ཙམ་དུ་ཁས་བླངས་ལ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་ད། ཚིག་དེ་ཚོ་གི་ཚིག་རེ་གཉིས་ཁྱེད་ཀྱིས་ད་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དེ་ཁོ་ཨ་ནི། སྤྲོས་བྲལ་བཀག་པའི་ལྟ་གྲུབ་དང་ཨ་ནི་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཕྱེད་པའི་ལྟ་གྲུབ་རེད་ཟེར་ནས་གལ་སྲིད་དེ་འདྲ་ཟེར་བཀྲལ་བ་ཡིན་ན་དེ། ཁོ་ཏག་ཏག་བསྡད་ཡོད་མ་རེད་གསུང་གི་འདུག་དེ་གཅིག་རེད། ཨ་ནི་ག་རེ་ཟེར་དགོས་རེད། རིགས་གཅིག་གིས། རེད་མདའ་བའི་ཤོག་དྲིལ་དེ་འཁྱེར་གྱི་འདུག་རེད་མདའ་བའི་ཤོག་དྲིལ་དེ་སྤྱིར་བཏང་གི་དང་པོ་དང་པོ་དྲངས་མཁན་དེ་སུས་དྲངས་འདུག་ཟེར་ན། འཇུ་མི་ཕམ་གྱི་འཇུ་ལེན་ནང་ལ་དྲངས་ཡོད་རེད། དེ་རྗེས་ཀྱི་དེ་ལ་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་དེ་ཚོ་ནང་ལ་ཡང་དྲངས་བསྡད་འདུག་བ། ད་དེ་ལ་བརྟེན་ནས་ཅིག་རྣམ་གྲོལ་དང་རྣམ་གྲོལ་མ་ཡིན་པའི་དད་གཏོང་བཞག་འོང་དུས་སྐབས་ལ་ཚིག་གཅིག་ཡོད་རེད། སོ་སྐྱེ་ཡི་རྒྱུད་ལ་རྣམ་གྲོལ་མ་ཡིན་པའི་དད་གཏོང་རྟོགས་པའི་བློ་ཡོད་མ་རེད་ཟེར་ཡ་དེ། དེ་འདྲ་ཡིན་ཙང་གལ་སྲིད་རི་བོ་དགེ་ལྡན་པའི་གི་ཨ་ནི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་རྣམ་གྲོལ་མ་ཡིན་པའི་དད་གཏོང་ལ་བཞག་གི་ཡོད་པ་ཡིན་ན་ཨ་ནི་སོ་སོ་སྐྱེ་བོས་རྟོགས་དགོས་ཀྱི་འདུག་བ་ཟེར་ཡ་ད་ཚིག་དེ་རེད། མ་གཏོགས་གཞན། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་གིས་ག་རེ་ཟེར་དགོས་རེད། རེད་མདའ་བ་ལ་ཕུལ་བའི་གི་ཤོག་དྲིལ་དེ་གི་ནང་ལ། ཤོག་དྲིལ་དེ་ཤོག་ལྷེ་བཞི་ལྔ་ཙམ་མ་གཏོགས་ཡོད་མ་རེད། དེ་ནང་ལ་གང་ནང་ན་སླེབས་འོང་དུས་སྐབས་ལ། ད་ལྟ་རྗེ་ཙོང་ཁ་པ་ཆེན་པོས་ལྷག་མཐོང་ཆེ་ཆུང་དང་རྩ་ཤེ་ཊཱིཀ་ཆེན་དགོངས་པ་རབ་གསལ་ནས་གསུངས་པའི་ལྟ་གྲུབ་དེ་རང་ཆགས་བསྡད་པ་རེད་མ་གཏོགས་ཅིག་གིས་དེ་ཨ་ནི་དགག་བྱ་དང་དགག་གཞི་གི་ཁྱད་པར་མེད་པའི་ལྟ་གྲུབ་ཡིན་པ་དེ་གཞུང་དེ་ཚོ་ནང་ལ་ཚིག་ཟིན་ཙམ་ཡང་ཐོན་གྱི་ཡོད་མ་རེད། ད་རྣམ་གྲོལ་དང་རྣམ་གྲོལ་མ་ཡིན་པའི་དད་གཏོང་གི་འགྲེལ་བཤད་རྒྱག་ཚུལ་དཔེ་མ་སྲིད་པ་མང་པོ་ཡོད་རེད། ད་ང་ཚོ་ད་རིང་འདི་ག་དུས་ཞུས་ན་ཚར་གི་མ་རེད། རེད་བ། ཚར་གི་མ་རེད། དེ་གཅིག་རེད། ཨ་ནི་འགའ་ཞིག་ཡང་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་འདུག་བ། ཞལ་ལས། ཤོག་དྲིལ་དེ་རྫོགས་ཚར་བའི་རྗེས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡི་གེ་འདི། མི་མང་པོ་ཅིག་གི་ངོ་ལ་བློ་ལ་བབ་གི་མ་རེད། དེ་འདྲ་ཡིན་ཙང་སྦས་དགོས་རེད་ཟེར་གསུངས་ཡོད་རེད། དེའི་འགྲེལ་བཤད་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། སྦས་དགོས་རེད་ཟེར་དུས་སྐབས་ལ། ཁོ་རང་གིས་ལྷག་མཐོང་ལྟ་བའི་ལེགས་བཤད་ཆེན་མོ་ལྔ་ནང་གསུངས་པའི་གི་སྟོང་ཉིད་ཀྱི་ལྟ་གྲུབ་དེ། གདུལ་བྱ་རྗེས་སུ་འཛིན་པའི་ཆེད་དུ་གསུངས་པ་དང་། ཁོ་རང་གི་སེམས་ཀྱི་ནང་ལ་ཡོད་པའི་ལྟ་གྲུབ་ངོ་མ་དེ། ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པའི་ལྟ་གྲུབ་དེ་ཡིན་ཙང་ནི། འདི་ང་རང་གི་བསམ་བློ་བཏང་ཡག་གི་ལྟ་གྲུབ་དེ་ཡིན། ངས་རང་གི་ཉམས་སུ་ལེན་ཡག་གི་ལྟ་གྲུབ་དེ་ཡིན། འདི་ངས་ཁྱེད་རང་ལ་བསྟན་ཡོད་ད། གཞན་པ་ལ་སྦས་དགོས་རེད་ད། དེ་སྐད་ཆ་མ་རེད། རྗེ་བཙུན་རེད་མདའ་བ་ལ་ཕུལ་བའི་ཨ་ནི་ཤོག་དྲིལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ཤོག་དྲིལ་དེ་ག་རེ་རེད། དང་པོ། ཤོག་དྲིལ་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་དངོས་སུ་འཇམ་དབྱངས་ལ་ཡར་ཞུས། འཇམ་དབྱངས་ཀྱིས་མར་ལན་བཏབ་པའི་གི་ཁོ་གཉིས་ཀྱི་དྲིས་ལན་གྱི་ཤོག་དྲིལ་ཞིག་རེད། ང་རང་ཚོ་དགེ་ལུགས་པའི་ནང་ལ་དགེ་ལྡན་པའི་ནང་ལ་དགག་བྱ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། དངོས་གནས་ཀྱི་ཅིག་ལྷ་མཐོང་གི་ཡོད་ན་ཡང་ལྷ་མཐོང་སོང་ཟེར་ཡ་དང་། དངོས་གནས་ཀྱི་འདྲེ་མཐོང་གི་ཡོད་ན་ཡང་འདྲེ་མཐོང་སོང་ཟེར་ཡ་དེ་བཤད་ཆོག་གི་ཡོད་མ་རེད་ཕྱི་ལོགས་ལ། ཁོ་རང་དགེ་སློང་ཡིན་པ་ཡིན་ན་ང་ཚོ་དགེ་ལུགས་ཀྱི་སྡོམ་ཁྲིམས་ནང་ལ་ག་རེ་ཡོད་ཟེར་ན། བདེན་མེད་ལྟུང་བ་ཟེར་ཡ་དེ་བྱུང་གི་ཡོད་རེད། དཔེར་ན་ངེད་ཀྱི་མངོན་ཤེས་ཐོབ་ཡོད་ན། མངོན་ཤེས་ཐོབ་སོང་ན་མི་གཞན་པ་ལ་བཤད་ཡ་ཡོད་མ་རེད། རྒྱ་སྟག་དཔེ་ཆ་ཞིག་བཤད་ཆོག་གི་མ་རེད། དེ་ག་རེ་ཟེར་ན་བདེན་མེད་ལྟུང་བ་ཡོང་གི་ཡོད་རེད། རིགས་མཐུན་གྱི་དཔེར་ན་དགེ་སློང་ནང་ཕན་ཚུན་བཤད་ན་བཤད་ཡ་ཅིག་ཡོད་རེད། བཤད་ཆོག་གི་རེད་མ་གཏོགས་ཅིག་བསྙེན་པར་མ་རྫོགས་པའི་གང་ཟག་དང་ཁྱིམ་པ་ལ་འདི་བཤད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སྦས་དགོས་རེད་ཟེར་ཡ་དེ་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་ཚོ་ཐད་ཀར་ད་འཇམ་པའི་དབྱངས་ལ་མི་དང་མི་ནང་བཞིན་གྱི་དགེ་བའི་བཤེས་གཉེན་དང་སློབ་མ་ནང་བཞིན་གྱི་དྲི་བ་དྲིས་ལན་ཅིག་ཡིན་གྱི་ཙང་ནི། དེའི་སྐད་ཆ་དེ་ངས་ཁྱེད་རང་ལ་ཕུལ་ཡོད། རྗེ་བཙུན་རེད་མདའ་བ་ཆེན་པོ་ཁོ་རང་གི་རྩ་བའི་བླ་མ་ཡིན་དུས་ཁྱེད་རང་ལ་ཕུལ་ཡོད། དེའི་ཡི་གེ་དེ་གཞན་པ་ལ་བསྟན་ན་འགྲིག་གི་མ་རེད་ཟེར། དེའི་དོན་དག་ལ་སྦས་དགོས་རེད་ཟེར་གི་ཡོད་རེད་ཟེར་མ་ཟེར་གི་ཡོད་རེད་མ་གཏོགས་ཅིག་གིས་དེའི་ནང་ལ་བཤད་བཞག་འདུག་གི་ལྟ་གྲུབ་དེ་སྔོན་མའི་ལྟ་གྲུབ་བརྒྱ་ཕྲག་བེ་ཕྲག་བྱས་བཞག་འདུག་གི་ལྟ་གྲུབ་དང་མི་འདྲ་བ་ཅིག་ཡིན། འདིའི་ནང་བཤད་བཞག་འདུག་དེ་ང་རང་གི་གསུང་བཤད་སྦས་པའི་གི་ཉམས་ལེན་བྱེད་ཡག་གི་ལྟ་གྲུབ་ཅིག་དེའི་དོན་དག་རྩ་བ་ཉིད་ནས་རེད་མི་འདུག་དེ་གཉིས་པ་ཅིག་ཤེས་འདོད་བྱུང་། ད་གསུམ་པ་དེ་ག་རེ་ཟེར་ན། ད་དེ་དང་འབྲེལ་བ་ཡོད་པའི་སྐད་ཆ་ཡིན་ཙང་ནི། ད་ནང་ངེད་ཀྱི་རྒན་བསོད་ནམས་མཐར་ཕྱིན་གྱིས་གསུངས་པ་དེ་ལ་སྣོན་པ་ཅིག་ཞུ་འདོད་བྱུང་། དཔེར་ན། སྟག་ཚང་ལོ་ཙཱ་བའི་གི་ཡ་མཚན་པོ་དཔེ་མ་སྲིད་པ་རེད། སྟག་ཚང་ལོ་ཙཱ་བས་རྗེ་ཙོང་ཁ་པ་ཆེན་པོ་ལ་འགལ་བའི་ཁུར་18་མཛད་པ་རེད། འགལ་བའི་ཁུར་18་ཀྱི་ནང་ནས་དངོས་གནས་དྲང་གནས་ཀྱི་ཕ་གི་ག་རེ་ཟེར་དགོས་རེད། དཔེར་ན་དཔེ་ཆ་བཞག་ན། འགལ་བའི་ཁུར་18་དེ་གི་ནང་ནས་དངོས་གནས་ཕ་གི་རྗེ་ཙོང་ཁ་པ་ཆེན་པོའི་གི་དཔེ་འདས་པ་ལོང་ནས་འགལ་བ་ཅིག་ཆགས་འདུག་སོ་སོ་འདྲ་བོ་ཅིག་རྩ་བ་ཉིད་ནས་ང་ནི་དྲན་གི་མི་འདུག་དཔེར་ན་ངས་དེ་ནས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། གཅིག་ལ་ག་རེ་ཡོད་རེད་ཟེར་ན། རྫས་ཡོད་བདག་སྨྲ་གནས་སྨྲ་བུད་མེད་དང་། རྣམ་ཤེས་བདག་མེད་དབུ་སེམས་ཡོད་པ་འགལ་གསུངས་ཡོད་རེད་བ། འགལ་འདུ་གཅིག་དེ་རེད། འགལ་བའི་ཁུར་18་ཀྱི་ནང་ལ། རྗེ་ཙོང་ཁ་པ་ཆེན་པོའི་གི་གསུང་གི་ནང་ལ། རང་རྐྱ་ཐུབ་པའི་རྫས་གྲུབ་འདི་ཉིད་དེ། གནས་སྨྲ་བུད་པའི་སྡེ་པ་ཁོ་ན་ངེས་ཟེར་ཡ་ཅིག་ཡོད་རེད་བ། རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་18་ནང་ལ་རྐང་གཅིག་ཡོད་མ་རེད། ཚིག་གཅིག་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་ལ་ག་རེ་ཡོད་རེད་ཟེར་ན་ལ། ག་རེ་ཟེར། སྡེ་པ་ལྔ་ཡོད་རེད་གསུངས་འདུག་ད། བླ་མ་པ་དང་ཆོས་དཔལ་པ་དང་ཀུན་གྱི་སྐུ་བ་པ་དང་ལམ་བཟང་པོ་པ་དང་གནས་མ་བུའི་སྡེ་པ་དེ་ལྔ་ཡོད་རེད། དེ་ལྔ་པོ་དེ་གིས་དེ་ནི་རྫས་གྲུབ་ཀྱི་བདག་བཞག་གི་རེད་ད། ལྔ་པོ་དེ་ལ་མང་བཀུར་སྡེ་ལྔ་ཟེར་གི་རེད། དེས་རྫས་གྲུབ་ཀྱི་བདག་བཞག་གི་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་ག་རེ་ཟེར་རེད། རྩ་ཤེ་ཊིཀ་ཆེན་དང་། དེ་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་དང་རྗེས་འཇུག་གི་མཁས་པ་ཡོངས་རྫོགས་ཀྱི་གསུང་ནང་དེ་ཡོད་རེད་མ་གཏོགས། རྫས་ཡོད་ཀྱི་བདག་ཁས་ལེན་མཁན་དེ་གནས་མ་བུའི་སྡེ་པ་ཁོ་ན་ངེས་ཀྱི་རེད་ཟེར་ཡ་དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་མཇལ་རྒྱུ་ཡོད་མ་རེད། དེ་དང་པོ་དེ་རེད། བྱས་ཙང་ཁོ་སྡེ་པ་ཁོ་རང་ཡག་པོ་ཞིག་བླངས་ཐུབ་མི་འདུག་བ་གཅིག་རེད། གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཉོན་མོངས་ཅན་མིན་མ་རིག་ཡོད་པ་དང་། ཤེས་པ་གཅིག་པའི་ཤེས་སྒྲིབ་མེད་པ་འགལ་གསུངས་པ་རེད། ཁྱོད་རང་གིས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཅིག་ཡོད་ཟེར་གྱི་འདུག་ཡང་ཤེས་པ་གཅིག་པའི་ཤེས་སྒྲིབ་མེད་ཟེར་གྱི་འདུག་དེ་གཉིས་ལ་འགལ་འདུ་ཡོད་རེད་ཟེར། ད་དེ། རྗེ་ཙོང་ཁ་པ་ཆེན་པོའི་གི་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་འགྲེལ་གསལ་གྱི་ལེའུ་བདུན་མའི་ནང་ལ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་དེ་བག་ཆགས་ལ་བཞག་གི་ཡོད་མ་གཏོགས་གཅིག་གི་མ་རིག་པ་དངོས་གནས་ཤེས་པ་གཅིག་ལ་བཞག་གི་མེད་ཟེར་ནས་རྗེ་རིན་པོ་ཆེ་གིས་གསལ་པོ་གསུངས་ཚར་རེད། དེ་གསུངས་ཚར་དུས་སྐབས་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་པ་དང་ཤེས་པ་གཅིག་པའི་ཤེས་སྒྲིབ་མེད་པ་གཉིས་འགལ་ལྡོག་ཁོ་རང་ཡོད་མ་རེད། འདུག་ད་དེ་སྐབས་ལ་སྣང་བ་འདྲ་པོ་དེ་ག་རེ་འཁོར་གི་འདུག་ཟེར་ན། སྟག་ཚང་ལོ་ཙཱ་བས་ཕ་གི་ག་རེ་ཟེར་དགོས་རེད། གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་འགྲེལ་གསལ་གྱི་མཆན་དེ་གཟིགས་མེད་པའི་གི་སྣང་བ་ཅིག་སླེབས་ཀྱི་འདུག་བ། ད་དཔེར་ན་དེ་དང་དེས་མཚན་པའི་ད་དུང་གཞན་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། ཀུན་མཁྱེན་ཡེ་ཤེས་ཆོས་སྐུར་མཇལ་བ་དང་ཤེས་བྱ་ཤེས་ལ་ཚད་མ་མིན་པ་འགལ། རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊིཀ་ཆེན་གྱི་ཚིག་ཟིན་ཅིག་ལ་ག་རེ་ཡོད་ཟེར་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་མི་རྟོགས་ཟེར་ཡ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱིས་ཇི་ལྟ་བ་མི་རྟོགས་ཟེར་ཡ་གི་ཚིག་ཟིན་ཅིག་ཡོད་རེད། དེ་ཤོག་ལྷེ་ངོ་ཤེས་ཀ་ལ་ཡག་ཞིག་བལྟ་བ་ཡིན་ན། ད་འདི་ག་རེ་ཟེར་དགོས་རེད། གཟིགས་ངོར་མི་རྟོགས་པ་དང་མི་རྟོགས་པ་མ་ཡིན་པ། ད་དུང་གཞན་པ་ལ་བསམ་བློ་བཏང་བ་ཡིན་ན་ལྷག་མཐོང་ཆེ་ཆུང་ལ་སོགས་པ་དེ་ཚོ་ནང་ལ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་ཡང་རྟོགས་སོང་། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱིས་ཇི་ལྟ་བ་ཡང་རྟོགས་སོང་ཡོད། དེ་འདྲ་ཡིན་ཙང་ནི་དེ་ཚོ་ལ་ཕར་བལྟ་བ་ཡིན་ན་ཕ་གི་ག་རེ་ཟེར་དགོས་རེད། སྡེ་པ་དེ་ཏག་ཏག་འདྲ་པོ་ཅིག་ཁྱོན་ནས་བླངས་ཐུབ་མི་འདུག་སོ་སོ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་སྣང་བ་ལས། ད་དེ་ངས་དངོས་གནས་ག་རེ་ཟེར་ང་རང་དེ་དགེ་ལྡན་པའི་རྗེས་འཇུག་ཅིག་ཡིན་པའི་ཐོག་ནས་མེད་ད། ཁོ་ག་རེ་ཟེར་ཕྱོགས་གཉིས་ཀ་ཕར་ཕྱོགས་ཚུར་ཕྱོགས་བཞག་འདུག་ཟེར་ནས་ང་རང་དཀྱིལ་མ་བཞག་ནས་བལྟ་བ་ཡིན་ན་ཕ་གི་སྡེ་པ་དེ་ཏག་ཏག་ད་ང་འདྲ་པོ་ཅིག་ཡིན་ན། དགེ་ལུགས་པའི་དཔེ་ཆ་ནི་ལོ་མང་པོ་ཕྱིན་པ་རེད་བ། ལོ་20་30་ཕྱིན་ཡོད་དུས་སྐབས་ལ་གང་ལ་གང་འཚམ་ཉི་མ་རྟག་པར་དེ་དང་འབྲེལ་བ་ཡོད་དུས་སྐབས་ལ་མཐོང་བསྡད་ཀྱི་ཡོད་དུས་སྐབས་ལ་འདུག་སེ་དགག་པ་མཛད་ཐུབ་ཐུབ་ཚོ་བལྟ་འོང་དུས་སྐབས་ལ་དགག་པ་དེ་ཏག་ཏག་འདྲ་པོ་ཅིག་སླེབས་མི་འདུག་སོང་འདྲ་པོ་ཅིག་སྣང་བ་ཅིག་དེ་འདྲའི་འཁོར་སོང་བ། དེ་ནས་ད་དེ་ནས་མགོ་ལ་མར་བབས་དུས་སྐབས་ལ་ད་མི་མཐུན་པའི་ཁྱད་པར་དེ་ག་རེ་ཡོད་རེད་ཟེར་དུས་སྐབས་ལ་ད་མི་མཐུན་པའི་ཁྱད་པར་ཅིག་ཡོད་རེད་བ། མི་མཐུན་པའི་ཁྱད་པར་དང་པོ་དེ་ག་རེ་ཡོད་རེད་ཟེར་ན། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་དཔེར་ན་གང་ཟག་འདྲ་པོ་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྐབས་ལ་སྟོང་གཞི་གང་ཟག་བཀག་དགོས་མ་རེད་ཟེར་ཡ་དེ། དགག་བྱ་དང་དགག་གཞི་གི་ཁྱད་པར་ཡོད་པ་དེ། ད་ང་ཚོ་འདུག་སེ་ཕར་དངོས་གཞི་ལ་བལྟ་བ་ཡིན་ན་བོད་ཀྱི་ཆོས་བརྒྱུད་གཞན་སུ་དང་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཀྱི་བར་དུ་མི་འདྲ་བའི་ཁྱད་པར་ཆེ་ཤོས་གཅིག་རེད། དེ་དང་པོ་དེ་རེད། གཉིས་པ་དེ་ལ་ག་རེ་ཟེར་དགོས་རེད། མཐའ་དང་པོ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཅིག་ཡོད་རེད་བ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། ལྟ་བ་མཐར་ཐུག་པ་ཡིན་པ་མ་གཏོགས། ལྟ་བ་མཐར་ཐུག་པ་དེ་རྟོགས་པ་ལ་ཨ་ནི་མཐའ་གཉིས་པ་བདེན་མེད་བཀག་དགོས་རེད་ཟེར་ཡ་དང་། བདེན་མེད་བདེན་གྲུབ་གཉིས་ཀ་བཀག་དགོས་རེད་ཟེར་ཡ་དང་། གཉིས་ཀ་མ་ཡིན་པ་བཀག་དགོས་རེད་ཟེར་ཡ་དེ་རྗེ་ཙོང་ཁ་པ་ཆེན་པོས་བཞེད་ཀྱི་ཡོད་མ་རེད། དེ་གཅིག་རེད། ད་མཐའ་དང་པོ་བཀག་འོང་དུས་སྐབས་ལ་དགག་གཞི་བཀག་དགོས་མ་རེད། དགག་བྱ་ཁེགས་དགོས་རེད་ཟེར་ཡ་དེའི་ཐོག་ལ་བསམ་བློ་བཏང་པ་ཡིན་ན། ད་སྐད་ཆ་སྡོམ་རྒྱག་ནས་ཞུས་པ་ཡིན་ན། སྐད་ཆ་བསྡུས་བསྡུས་བྱས་རེད་བ། རྡོག་རྡོག་ཅིག་ཞུས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དོན་དག་རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུང་གི་ཡོད་མ་རེད་ཟེར་ན། དོན་དག་རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུང་གི་ཡོད་མ་རེད་ཟེར་ན། མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་མ་ལ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བསྟན་འོང་དུས་སྐབས་ལ། བདག་མེད་དང་རྟེན་འབྲེལ་ཟེར་ཡ་གཉིས་པོ་དེ། དཔེར་ན་ང་ཚོ་གོན་ཡག་གི་དུག་ལོག་འདྲ་བ་གཅིག་ནི་དུག་ལོག་གཅིག་གི་ཕྱི་ལོགས་དང་ནང་ལོགས་ནང་བཞིན་རེད་ད། དུག་ལོག་གི་ཕྱི་ལོགས་དེ་མེད་པ་ཡིན་ན་ནང་ལོགས་དེ་གནས་ཐུབ་ཡ་ཡོད་མ་རེད། དུག་ལོག་གི་ནང་ལོགས་དེ་མེད་པ་ཡིན་ན་དུག་ལོག་གི་ཕྱི་ལོགས་དེ་གནས་ཐུབ་ཡ་ཡོད་མ་རེད། རྟེན་འབྲེལ་ཟེར་ཡ་དེ་དང་བདག་མེད་ཟེར་ཡ་གཉིས་པོ་དེ་ཕན་ཚུན་གཅིག་གྲོགས་གཅིག་ལ་འགྲོ་དགོས་རེད་མ་གཏོགས། གཅིག་གི་བདག་མེད་བཞག་འོང་དུས་སྐབས་ལ་དེ་གི་རྟེན་འབྲེལ་བཀག་འགྲོ་ཡ་གཅིག་དང་། རྟེན་འབྲེལ་བཞག་འོང་དུས་སྐབས་ལ་བདག་མེད་འཇོག་མི་ཐུབ་པ་དེ་འདྲ་རྩ་ནས་མ་རེད། ཁོ་ག་རེ་ཟེར་དགོས་རེད། གཅིག་གྲོགས་གཅིག་ལ་འགྲོ་དགོས་པ་དེ་འདྲ་ཞིག་ཆགས་ཀྱི་ཡོད་དུས་སྐབས་ལ། ད་ང་ཚོ་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་ལ་སོགས་པ་དེ་ཚོ་གི་ཐོག་ནས་མི་འདྲ་བའི་ཁྱད་པར་ཆེན་པོ་ཞིག་ཡོད་རེད། སྐད་ཆ་སྡོམ་རྒྱག་ནས་ཞུས་པ་ཡིན་ན། རྗེ་རིན་པོ་ཆེ་གིས་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་ཆགས་སོགས་ཉོན་མོངས་སྐྱེ་ཡ་ཅིག་ཡོད་རེད་བ། ཆགས་སྡང་སྐྱེ་ཡ་དེ་ག་རེའི་ཐོག་ནས་སྐྱེ་གི་འདུག་ཟེར། ཡུལ་རང་ངོས་ནས་གྲུབ་པ་ཞེན་པ་དང་སྣང་བ་དེ་གི་ཐོག་ནས། དེ་ང་ཚོ་མྱོང་བའི་དྲི་ངན་འདྲ་བོ་ཅིག་རེད། འདོད་ཆགས་འདྲ་བོ་ཅིག་སྐྱེ་འོང་དུས་ཡུལ་གྱི་ངོས་ནས་ཚུར་ཡོང་མཁན་ཅིག་ལ་འདོད་ཆགས་སྐྱེ་གི་རེད། ཞེ་སྡང་འདྲ་བོ་ཅིག་ཡིན་ན་ཡུལ་གྱི་ངོས་ནས་ཚུར་གྲུབ་བསྡད་མཁན་ཅིག་ལ་ཞེ་སྡང་སྐྱེ་གི་རེད་མ་གཏོགས་ཅིག་གིས། ཡུལ་གྱི་ངོས་ནས་གྲུབ་པ་དེ་བཀག་ཚར་བའི་རྗེས་ལ། ཡུལ་རང་ངོས་ནས་མ་གྲུབ་པ་ཅིག་ནི་རྟོག་པས་བཏགས་ཙམ་གྱི་གཟུགས་འཛིན་པ་དང་རྟོག་པས་བཏགས་ཙམ་གྱི་གཟུགས་མི་འཛིན་པ་ལ་ཞེ་སྡང་གནའ་སྔ་མ་སྐྱེ་མ་མྱོང་བ། འདས་པའི་དུས་སུ་ཡང་སྐྱེ་མ་མྱོང་། ད་ལྟ་བའི་དུས་སུ་ཡང་སྐྱེ་གི་མ་རེད། མ་འོངས་པའི་དུས་སུ་ཡང་རྟོག་པས་བཏགས་ཙམ་གྱི་རང་བཞིན་གྱིས་མ་གྲུབ་པ་རྟོག་པས་བཏགས་ཙམ་གྱི་ཨ་ནི་སྡུད་པ་དང་མི་སྡུད་པ་ལ་ཞེ་སྡང་ག་འདྲས་སྐྱེ་གི་རེད། དེ་འདྲ་ཡིན་དུས་སྐབས་ལ་མང་པོ་ཅིག་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དཔེར་ན། གཟུགས་འཛིན་པ་ལྟ་བུ་དེ་རང་ངོས་ནས་གྲུབ་པ་བཀག་ཚར་དུས་སྐབས་ལ་ཁོ་འཛིན་པ་འདྲ་བོ་ལྷག་སོང་ན་དེ་ལ་ཆགས་པ་སྐྱེ་གི་མ་རེད་པས་ཟེར་ཡ་དོགས་པ་ཅིག་སྐྱེ་སྟངས་ཡོད་མ་རེད། ཆགས་སྡང་སྐྱེ་སྟངས་འདྲ་བོ་དེ་ག་རེ་ཟེར་ན། ཡུལ་གྱི་ངོས་ནས་ཡིད་དུ་འོང་བ་དང་། ཡུལ་གྱི་ངོས་ནས་ཡིད་མི་འོང་བ། དེ་འདྲའི་ཅིག་མཐོང་བའི་ཐོག་ནས་ཆགས་པ་དང་སྡང་སྐྱེ་ཡ་མ་གཏོགས། ཡུལ་གྱི་ངོས་ནས་ཚུར་གྲུབ་པ་མ་ཡིན་པ་བློ་ཡིས་བཏགས་ཙམ་གྱི་ཡིད་དུ་འོང་མི་འོང་ཅིག་ལ་ཆགས་སྡང་ཞིག་ནི་སྐྱེ་རྒྱུ་ཡོད་མ་རེད། སྐྱེ་སྲིད་ཀྱི་མ་རེད། འདས་པའི་དུས་སྐྱེ་མ་མྱོང་། སུ་ལ་སྐྱེ་གི་མ་རེད། དེ་ཡིན་དུས་སྐབས་ལ་རང་ངོས་ནས་གྲུབ་པ་བཀག་པ་ཡིན་ན་དེ་གིས་ཆགས་སྡང་ཐམས་ཅད་ལྡོག་འགྲོ་གི་རེད། དེ་དང་པོ་དེ་རེད། མི་འདྲ་བའི་ཁྱད་པར་དང་པོ་དེ་རེད། མི་འདྲ་བའི་ཁྱད་པར་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་བདེན་གྲུབ་བཀག་པ་ཡིན་ན་དང་པོ་མཐའ་དང་པོ་བཀག་བདེན་གྲུབ་བཀག་པ་དེ་མཐའ་དང་པོ་ངོས་བཟུང་བའི་ཆེད་དུ་རེད་བ། བདེན་གྲུབ་བཀག་པ་ཡིན་ན་བདེན་མེད། བདེན་མེད་ཀྱི་བསམ་བློ་དེ་ཡོང་གི་རེད་བ། བདེན་མེད་རྟོགས་ཀྱི་རེད་བ། ད་བདེན་མེད་བཀག་པ་ཡིན་ན་བདེན་གྲུབ་འགོག་ལུགས་ཚུར་ལོག་དགོས་ཀྱི་མ་རེད་གསུངས་རེད་བ། བདེན་མེད་ཕར་བཀག་འོང་དུས་སྐབས་ལ་བདེན་གྲུབ་འགོག་ལུགས་ཚུར་ལྡོག་དགོས་ཀྱི་མ་རེད་ཟེར་ཡ་དེ་ད་རྗེ་ཙོང་ཁ་པ་ཆེན་པོས་དེ་རྣམ་གཞག་དེ་བྱེད་དགོས་པ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། བདེན་པ་མེད་པ་དེ་མ་ཡིན་པ་ཆགས་སོང་ན་བདེན་གྲུབ་འགོག་ལུགས་ཚུར་ལོག་ཡ་ཅིག་མ་གཏོགས་ཅིག་དེ་བ་ཙང་ང་གི་བསྡད་སྟངས་ཅིག་རྩ་ནས་ཡོད་མ་རེད། དཔེར་ན་ཡོད་པ་བཀག་འོང་དུས་སྐབས་ལ་མེད་པ་ཆགས་དགོས་རེད། མེད་པ་བཀག་འོང་དུས་སྐབས་ལ་ཡོད་པ་ཆགས་དགོས་རེད། རྟག་པ་བཀག་པ་ཡིན་ན་མི་རྟག་པ་རེད་དགོས་རེད། མི་རྟག་པ་བཀག་པ་ཡིན་ན་རྟག་པ་གྲུབ་དགོས་རེད་མ་གཏོགས་ཅིག་གིས་བདེན་མེད་བཀག་ཚར་བའི་རྗེས་ལ་ད་དུང་བདེན་གྲུབ་འགོག་ལུགས་ཚུར་མ་ལོག་པ་བྱས་ནས། ཨ་ནི་དེ་བ་ཙང་ལ་ཚད་མེད་ཀྱི་བདེན་གྲུབ་བདེན་མེད་བཀག་ཚར་བ་བྱས། ཨ་ནི་བདེན་གྲུབ་ཚུར་མ་ལོག་པ་བྱས་ནས་དེ་བ་ཙང་ལ་ཅིག་ལ་བསྡད་ས་མི་འདུག་ད་དེ་ང་རང་ཚོ་ངོས་ནས་བསམ་བློ་བཏང་པ་ཡིན་བསྡད་ས་མེད་མཁན་འདྲ་བོ་ཅིག་ཡོད་རེད། བསམ་བློ་བཏང་ན། བྱས་ཙང་ད་ང་ཚོ་མཐའ་བཞི་ཅིག་ཅར་བཞག་མཁན་དེ་ཚོ་གིས་དེ་བཀག་དགོས་མ་རེད་གསུང་གི་ཡོད་རེད་བ། བདེན་མེད་བཀག་པ་ཡིན་ནོ་ད་དུང་བདེན་གྲུབ་འགོག་ལུགས་ཚུར་ལོག་དགོས་མ་རེད་ཟེར་ཡ་དང་། དེ་གས་ཀྱི་རྣམ་གཞག་དེ་ད་རྗེ་ཙོང་ཁ་པ་ཆེན་པོས་བཞེད་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་ནི་ད་གཉིས་ཀ་བཀག་པ་དང་གཉིས་ཀ་མ་ཡིན་པ་བཀག་པ་ལ་སྦྱངས་ན་ཡང་དཔྱད་པ་ཆེ་ཆུང་ཆགས་འདུག་མདོར་བསྡུས་ནས་ཞུས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུང་གི་ཡོད་རེད་ཟེར་ན། ཁ་ལ་བཞེས་ཡག་གི་ཁ་ལག་དེ་ཚོ་དང་རྒྱབ་ལ་གོན་ཡག་གི་དུག་ལོག་དེ་ཚོ་དང་འགྲོ་ས་དང་བསྡད་ས་དེ་ཚོ་ཚད་མས་བཀག་གི་མ་རེད་གསུང་གི། དེ་ཡོད་དགོས་རེད། གལ་སྲིད་དེ་མེད་པ་ཆགས་པ་ཡིན་ན་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། བགོ་བཤའ་གི་ལམ་ཟེར་མཁན་དེ་ཡང་མི་འདུག་ཨ། ཀུན་རྫོབ་ཏུ་ཡོད། དོན་ལ་ཡོད་མ་རེད་ཟེར་དགོས་འདུག་ཨ། འཁྲུལ་ངོ་ལ་ཡོད། དེ་ལ་ཡོད་མ་རེད་ཟེར་དགོས་འདུག་ཨ། ཐོ་བཞིའི་འབྲས་བུ་ལྟ་བུ་ཅིག་ཡིན་ན་ཡང་དེ་ནི་བས་ཀུན་རྫོབ་ཏུ་ཡོད། འཁྲུལ་ངོ་ཡོད། ཀུན་རྫོབ་ཏུ་ཡོད་པའི་ཡོད་དགོས་མི་བྱེད་ན་ཨ་ནི་ཡོད་མ་རེད་བ། ཡོད་མ་རེད་ན་ད། ཨ་ནི་འབྲས་བུ་དེ་ཐོབ་པའི་ཆེད་དུ་ལམ་ལ་བརྩོན་ནས་ག་རེ་རེད། བགོ་བཤའི་གི་ལམ་དེ་ཚོ་གང་ག་ཡོད་དེ་ནི་ག་རེ་ཟེར་དགོས་རེད། དོན་ལ་ཡོད་མ་རེད་བ། ད་བློ་འཁྲུལ་ངོ་ལ་ཡོད་རེད་མ་གཏོགས་ཅིག་གི་དོན་ལ་བྱས་པ་གི་བྱ་བ་དེ་མ་བྱས་པ་ཅིག་ནི་ཁོ་གང་འདོད་གང་ཅི་བྱས་ནས་བསྡད་བཞག་ན་འགྲིག་གི་རེད་བ། ད་ཁོ་ཚང་མ་འཁྲུལ་ངོ་ཡིན་ན། དེ་འདྲ་ཡིན་དུས་དེའི་རྣམ་གཞག་དེ་རྗེ་ཙོང་ཁ་པ་ཆེན་པོས་བྱེད་དགོས་པ་མ་རེད། ད་མི་འདྲ་ས་གི་ཁྱད་པར་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གཅིག་དེ་ཆགས་བསྡད་ཡོད་རེད་ཟེར། ག་རེ་ཟེར་དགོས་རེད། གཅིག་དེ་ཆགས་བསྡད་ཡོད་རེད་ཟེར། གཅིག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་སྤྱིར་བཏང་གི་ང་ཚོ་རེད་བ། རྗེ་རིན་པོ་ཆེ་ཁོ་རང་གི་ལེགས་བཤད་ལ་ཕར་མཇལ་དུས་ཙ་ནས་རྗེ་རིན་པོ་ཆེ་གི་གཞུང་གི་དགོངས་པ་ལེན་སྟངས་ཅིག་ཡོད་རེད། སུ་ལ་གང་འདྲ་ཅིག་གི་དགོངས་པ་ལེན་པ་ཡིན་ན་ཡང་། སུ་ལ་དེ་གི་ཚིག་རེ་གཉིས་ཀྱི་ངོ་ཐོག་ལ་བལྟས་ནས་ཚིག་ཟུར་རེ་གཉིས་དང་མཐུན་མ་མཐུན་གྱི་ཐོག་ནས་དགོངས་པ་དེ་གཙང་ནས་ལེན་གི་མི་འདུག་བ། སུ་ལ་གང་འདྲ་ཅིག་གི་དགོངས་པ་ལེན་པ་ཡིན་ན་སུ་ལ་དེ་གི་སྤྱི་ཁོག་དེ། སྤྱི་ཡི་སྒྲོམ་གཞི་དེ་སྤྱི་ཁོག་དེ། གཞུང་ལུགས་སྤྱི་ཡི་གི་ཁོག་དང་གཞུང་ལུགས་སྤྱི་ཡི་འགྲོས་དེ་གི་ཐོག་ནས་སུ་ལ་དགོངས་པ་ལེན་པ་མ་གཏོགས། དངོས་གཞི་ལ་ཕ་གི་ཅིག་ཅང་མེད་ཟེར་ཡ་དང་རེད་བ། ཨ་ནི་མེད་པ་རེད་ཟེར་ཡ་དང་རེད་བ། ཅིག་བཀག་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་གི་ཚིག་རེ་གཉིས་ཀྱི་ཐོག་ནས་ ཚིག་གི་ངོ་ཐོག་གི་ཐོག་ནས་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དགོངས་པ་དེ་ལེན་གི་རེད་པས་ཟེར་ན་དེ་ལེན་གི་མ་རེད། དེ་ལེན་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ག་རེ་ཟེར་རྗེ་ཙོང་ཁ་པ་ཆེན་པོའི་གི་ད་ལྟ་གྲུབ་དེ། གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དེ་སྤྱིར་བཏང་ང་ཚོ་སྐད་ཆ་བཤད་པ་ཡིན་ན་མི་མཐུན་པའི་ཁྱད་པར་ཆེན་པོ་ཡོད་རེད། དཔེར་ན་ངས་དཔེ་མཚོན་ཞིག་བཞག་པ་ཡིན་ན། རྗེ་རིན་པོ་ཆེ་གི་ལྷན་སྐྱེས་ཀྱི་ཐུན་མོང་མ་ཡིན་པའི་དཀའ་གནད་བརྒྱད་ཟེར་དུས་སྐབས་ལ་དྲང་ངེས་ལེགས་བཤད་སྙིང་པོ་དང་ཨ་ནི། རྗེ་ཙོང་ཁ་པ་ཆེན་པོའི་དབུ་མ་དགོངས་པ་རབ་གསལ་དེ་ཚོ་ནང་ལ་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད་བ། ཡིན་ན་ཡང་དཀའ་གནད་ལྷན་སྐྱེས་ཀྱི་ཐུན་མོང་མ་ཡིན་པའི་དཀའ་གནད་བརྒྱད་དེ། ཀུན་མཁྱེན་གོ་རམས་པ་ཆེན་པོའི་རྐང་གཅིག་ཨ་ནི། རྗེ་ཙོང་ཁ་པའི་ལྷན་སྐྱེས་ཀྱི་ཐུན་མོང་མ་ཡིན་པའི་དཀའ་གནད་ཡིན་པ་ཁས་ལེན་གི་མ་རེད་ད། ལྷན་སྐྱེས་ཀྱི་དཀའ་གནད་བརྒྱད་བཞག་དེ་ད་དེ་འདྲའི་གི་ཐོག་ནས་མི་མཐུན་པ་ཡོང་གི་ཡོད་རེད། དེ་ང་རང་ཚོ་ཡོང་ཡང་ཆོག་གི་རེད། ཨ་ནི། དེ་རེད། ད་ཁོ་ག་རེ་ཟེར་དགོས་རེད། ཨ་ནི། མཁས་པ་དེ་ཚོ་གི་བསམ་བློ་མི་འདྲ་བ་ཡོད་དུས་སྐབས་ལ་ཚང་མ་ཨ་ནི་ཞལ་གཅིག་ནས་དོན་མ་ནང་བཞིན་ཡོང་གི་མ་རེད་པ། དེ་འདྲ་ཡིན་ཙང་ནི་ཕལ་ཆེར་མི་འདྲ་ཡི་ཁྱད་པར་འདྲ་བོ་ཅིག་ཞུས་པ་འདི་ཞུས་པ་ཡིན་ན་ཕལ་ཆེར་དེ་འདྲ་ཞིག་མེད་འགྲོ། ད་ཏོག་ཙམ་རིང་མོ་འདྲ་བོ་ཆགས་སོང་དགོངས་དག་བཀའ་དྲིན་ཆེ། ལགས་སེ། དཔེ་ཡག་པོ་གསུངས་གནང་སོང་། ཐུགས་རྗེ་གནང་ཞུ་ཡ་དང་ཨ་ནི། རྒན་བསོད་ནམས་ཐབས་མཁས་ལགས་ཀྱིས་ད་དེའི་སྐོར་ལ་ད་ལྟ་སྟག་ཚང་ལོ་ཙཱ་བ་དང་རྗེ་རིན་པོ་ཆེ་གཉིས་ཀྱི་ག་རེ་ཟེར་དགོས་རེད། ང་ཚོ་རིགས་པའི་དགག་བཞག་ངོས་འཛིན་བྱེད་སྟངས་དང་ཨ་ནི་ཀུན་རྫོབ་བདེན་པ་བཞག་སྟངས། ཀུན་རྫོབ་བདེན་པའི་རྣམ་གཞག་བཞག་སྟངས། དེ་འདྲའི་སྐོར་ལ་ཨ་ནི་མདོར་བསྡུས་ཤིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ད་དགེ་བཤེས་ལགས་ཀྱིས་རྒྱས་ཤིང་རྒྱས་པ་གསུངས་པ་ནང་བཞིན་དངོས་གནས་དེ་འདྲ། སྤྱིར་བཏང་སྟག་ཚང་ལོ་ཙཱ་བའི་གི་དཀའ་བའི་ཁུར་ཆེན་18་ཡོད་གསུངས་པ་རེད་དེ། ཡིན་ནའི་དགག་པ་དངོས་སུ་ཕར་ཟུག་གི་འདུག་ཟུག་མི་འདུག་ཅིག་གཞི་རྩ་བཞིན་བལྟ་བ་ཡིན་ན་དངོས་གནས་ཁོ་ར་ཕལ་ཆེར་དགག་པ་རྩ་བ་ཉིད་ནས་ཟུག་གི་མེད་པ་བཟོ་འདྲ་ཞིག་ག་ཞིག་རྗེ་རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་དཔེ་ལོགས་ཀ་ཅིག་བྱས། སྟག་ཚང་ལོ་ཙཱ་བའི་གི་དགག་པ་རྒྱབ་སྐྱོན་དུས་སྒང་ལ་རྒྱབ་ལྗོངས་བརྗོད་ལ་རྒྱབ་ལྗོངས་འདི་དཔེ་ལོགས་ཀ་བྱས་བྱས། ཨ་ནི་དགག་པ་འདི་ཁོ་ཅིག་ག་ཟེར་རེད། འགྲོ་གི་མེད་པ་འདི་ད་ཕལ་ཆེར་ད་ང་ཚོ་རོ་ཞེ་དྲག་ཤེས་ཀྱི་མ་རེད་དེ། ཡིན་འདི་འདྲ་ཕལ་ཆེར་གསལ་པོ་ཞིག་མཐོང་བསྡད་ཀྱི་ཡོད། ཚེ་རིང་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ང་ཚོ་ཡོངས་གྲགས་ལ་ད་དཔེ་སྔ་ཕྱི་གི་འདོད་པ་མི་མཐུན་པ་དེ་འདྲ་ཡོད་བསྡད་པ་ཞིག་རེད། ཨ་ནི་དེ་འདྲ་བྱེད་དུས་ག་ན། ཨ་ནི་རྗེ་ཙོང་ཁ་པའི་གི་ལྟ་གྲུབ་དེ་དང་ཨ་ནི་དེ་སྔོན་ལ་བྱུང་བ་གྲགས་པའི་ཨ་ནི་མཐའ་བཞི་སྤྲོས་བྲལ་གྱི་ལྟ་བ། དེ་ཚོ་དེ་ལྟ་བ་གཅིག་དེ་ད་དགོངས་པ་གཅིག་ལ་མ་གཅིག་བབས་ནས་འགྲེལ་བཤད་འདྲ་བོ་ཞིག་བསྐྱོན་པ་ཡིན་ན། འགྲེལ་བཤད་འདྲ་བོ་བསྐྱོན་ཡ་ཡོད་པ་ཡིན་ན་དེའི་སྐོར་ལ་ཅིག་གསུང་རོགས་གནང་ཟེར། ད་ད་ལྟ་དངོས་གཞི་གི་ག་རེ་ཟེར་དགོས་རེད། སྐད་ཆ་དེ་མ་བཤད་པའི་སྒང་ལ་ད་གིན་བསོད་ནམས་ཀྱིས་གསུངས་པ་དེ་ལ་ངེད་ཀྱིས་ཁ་སང་འདྲ་བོ་དེ་བྱས་པ་ཡིན་ན། ཨ་ནི་ད་ལྟ་ཀུན་མཁྱེན་གོ་རམས་པ་དང་རྗེ་ཙོང་ཁ་པ་ཆེན་པོའི་བར་མཚམས་ལ་དེ་ལ་ཨ་ནི་ཐ་སྙད་ཚད་གྲུབ་དང་གཞི་དངོས་པོ་དེ་གཅིག་པ་མ་རེད། ད་གིན་ངས་ཞུས་པ་ནང་བཞིན་རེད། རྗེ་རིན་པོ་ཆེ་གིས་ད་ཐུན་མོང་མ་ཡིན་པའི་གི་དཀའ་གནད་དེ་ལ་དཀའ་གནད་བརྒྱད་བཞག་གི་ཡོད་རེད་བ། དཀའ་གནད་བརྒྱད་དེའི་ནང་ལ་གཞི་ཡི་ཐུན་མོང་མ་ཡིན་པ་དེ་ཡང་དེ་ནང་ཡོད་རེད། ལམ་གྱི་ཐུན་མོང་མ་ཡིན་པ་དེ་ཡང་དེ་ནང་ཡོད་རེད། འབྲས་བུའི་ཐུན་མོང་མ་ཡིན་པ་དེ་ཡང་དེ་ནང་ཡོད་རེད། དེ་ཡིན་དུས་དཀའ་གནད་བརྒྱད་ཡོངས་སུ་རྫོགས་པ་གཅིག་ཀྱང་ད་ཀུན་མཁྱེན་གོ་རམས་པ་ཆེན་པོ་ཡིན་ན་ཁས་ལེན་གྱི་མ་རེད། མི་མཐུན་ས་གི་ཁྱད་པར་དེ་བརྒྱད་ཆགས་སོང་། ཨ་ནི་ད་གིན་བསོད་ནམས་ཀྱིས་གསུངས་པ་ད་ག་རང་རེད། དཔེར་ན་གཞི་དངོས་པོའི་རྣམ་གཞག་དེ་ཟེར། ད་ཅིག་ཀུན་མཁྱེན་གོ་རམས་པ་ཡིན་ན་འདྲ། དེ་སྔོན་ལ་བྱུང་མཁན་གྱི་བོད་སྔ་མའི་གི་ལྟ་གྲུབ་འཛིན་མཁན་གྱི་མཁས་པའི་དབང་པོ་དག་དང་རྗེ་ཙོང་ཁ་པ་ཆེན་པོའི་བར་དུ་མི་མཐུན་པའི་ཁྱད་པར་ཡོང་དགོས་ཡ་གཅིག་དེ། ད་རྒྱ་གཞུང་ནང་ལ་ལྷག་པར་དུ་ཐལ་འགྱུར་བའི་རྒྱ་གཞུང་ནང་ལ་ཡང་མཇལ་བ་ཡིན་ན། ཁོ་གཞི་དངོས་པོ་ཡིན་ཟེར་ཡ་ཚིག་གསལ་པོ་ཐུན་གཅིག་ཐོན་གྱི་མེད་པ་འདྲ། ད་དེ་ང་ཚོ་ཐུན་མོང་དུ་ཁས་ལེན་དགོས་ཡ་གཅིག་ལ། གཞི་དངོས་པོ་ཡིན་ཟེར་ཚིག་དེ་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་རྩོད་མེད་ཀྱི་གཞུང་ལུགས་དེ་ཚོའི་ནང་ལ། ཡིན་ན་ཡང་། ཁོ་ཚིག་ལ་དངོས་གཞི་ལ་གཞི་དངོས་པོ་ཡིན་ཟེར་ཡ་གི་ཐ་སྙད་ཀྱི་ཚིག་དེ་བཏོན་ན་མ་བཏོན་ན་ཡང་། ཨ་ནི་ཁོ་ད་གིན་བསོད་ནམས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཚིག་གསལ་ནང་ལ་ཞེ་པོ་ཅིག་གི་གསལ་པོ་ཅིག་ཁོ་ང་ཚོ་མིང་བཏགས་པ་ཡིན་ན་ཁོ་ཚིག་རེ་རེ་བཞིན་དུ་ཚིག་གསལ་གྱི་ཚིག་དང་རྩ་ཤེ་གཉིས་ཕར་སྦྱར་བ་ཡིན་ན། ཨ་ནི་གཞི་འབྲས་རྒྱུ་རྐྱེན་ཡིས་བསྐྱེད་མ་བསྐྱེད་མཚུངས་པའི་རིགས་པ་ཟེར་ཡ་དང་། འདུ་བྱེད་ཀྱི་མཚན་ཉིད་སྐྱེ་གནས་རྗེས་སུ་མི་འཐད་པར་ཐལ་བའི་རིགས་པ་ཟེར་ཡ་དང་། གང་ཡང་རྒྱུ་ལས་མི་སྐྱེ་བར་ཐལ་བའི་རིགས་པ་ཟེར་ཡ་དང་། དངོས་མེད་གསར་སྐྱེ་ཟེར་ཡ་དང་། འཇིག་རྟེན་གྲགས་འདོད་ཀྱི་རིགས་པ་ཟེར་ཡ་འདྲ་པོ་དེ་འདྲའི་གི་རིགས་པ་མང་པོའི་ཐོག་ནས་གཞི་དངོས་པོ་གྲུབ་ཡོད་རེད། ད་གཞུང་གཞན་པ་དེ་ཚོ་ད་གིན་ཁོང་གིས་གསུངས་སོང་ཨ། ངས་ཉེ་ཆར་མཐོང་ཡ་གཅིག་ནང་ལ་ག་རེ་ཡོད་རེད་ཟེར་ན། སྟོང་ཉིད་70་པ་དང་དེའི་སྟོང་ཉིད་70་པའི་འགྲེལ་པ་ནང་ལ་དཔེ་མི་སྲིད་པ། ཟླ་བ་གྲགས་པའི་སྟོང་ཉིད་70་པའི་འགྲེལ་པ་ནང་ལ་ཁ་གསལ་པོ་འདུག་དེའི་ཁ་གསལ་གི་ད་བསྣན་པའི་གི་བཟོ་འདྲ་བོ་ཅིག་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་ད་གོང་དུ་ད་གིན་བོད་སྔ་མའི་ལྟ་གྲུབ་དང་རྗེ་ཙོང་ཁ་པ་ཆེན་པོའི་གི་ལྟ་གྲུབ་བར་མཚམས་ལ་དེ་ལ་མཐུན་མི་མཐུན་གྱི་མི་བཞག་ད་ང་ཚོ་ལུང་པ་ཁུངས་བཤད་རོགས། ད་འོ་ན་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དང་བོད་སྔ་མའི་ལྟ་གྲུབ་ཀྱི་བར་མཚམས་ལ་ཅིག་མཐུན་པའི་ཆ་དེ་འདྲ་བཟོ་རྒྱུ་ཡོད་རེད་པས་ཟེར། མཐུན་པའི་ཆ་ཡོད་རེད་པས་ཟེར་ནས་དེ་བཀའ་འདྲི་གནང་བ་རེད། དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ད་ང་རང་ཚོ་རེད་བ། གཙོ་ཆེ་བ་དེ་ད་གིན་ཞུས་པ་ནང་བཞིན་བྱས་བྱས། ཨ་ནི་ཁོ་གཞི་དངོས་པོ་མཐུན་མི་མཐུན་འདྲ་བོ་དེ་ཚོ་གནད་འགག་ཆེན་པོ་ཞེ་དྲག་མ་རེད་བསམ་གྱི་འདུག་ཁོ་གཅིག་གིས་གཞི་དངོས་པོ་བཞག་ན་དེ་གི་ སངས་རྒྱས་མ་ཐོབ་པ་ཅིག་ནས་ལྷག་འགྲོ་ཡ་དང་། ཅིག་ལོ་གོང་མ་འཕོ་མ་ཐུབ་པ་ལྷག་འགྲོ་ཡ་དེ་འདྲ་གང་ཡོད་མ་རེད། གཅིག་གིས་ཞི་བ་སྙིང་པོ་བཞག་པ་ཡིན་ན་ཡང་ཁོ་ལོ་གོང་མ་ག་རེ་ཟེར་རེད། འཕོ་མི་འགྲོ་བ་ལྷག་འགྲོ་ཡ་གང་ཡོད་མ་རེད། ཡིན་ན་ཡང་ང་ཚོ་སྒོ་བཞི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་དེའི་སྒང་ལ་མཐུན་པའི་ཆ་ཅིག་དགོས་ཀྱི་རེད། དེའི་སྒང་ལ་མཐུན་པའི་ཆ་ཅིག་མེད་པ་ཡིན་ན། ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། དཀའ་ངལ་ཆེན་པོ་རེད་གསུང་གི་འདུག་དེ་འདྲ་ཡིན་དུས་ཙང་ནི། རྫོང་རྫོང་ལ་ང་ཚོ་ག་རེ་ཟེར་དགོས་རེད། མཁས་པ་སྔ་ཕྱི་གི་བག་ཚ་ལ་ལ་གཞུང་ལུགས་བརྩམས་ནས། ཨ་ནི་དཔེ་དགག་པ་དགག་ལན་འདྲ་བོ་མང་པོ་བྱས་པའི་རྗེས་རོལ་ལ་ཏོག་ཙམ་བལྟ་འོང་དུས་སྐབས་ལ། ཁོ་ཡང་རྫོང་རྫོང་ལ་ཅིག་རྩོད་ལན་ཟེར་ཡ་འདྲ་བོ་དེ་ཚོ་ཚིག་ཆུང་ཆུང་ཅིག་གི་ཐོག་ནས་རྩོད་པ་རྒྱ་ཆེན་པོ་བྱེད་འགྲོ་ཡ་དེ་འདྲ་ཡོད་རེད། མ་གཏོགས་དངོས་གནས་མིག་མ་བཙུམ་ནས་དོན་དག་གི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ཕལ་ཆེར་ཅིག་མཐུན་པའི་ཆ་ཅིག་འདུག་སོ་སོ་འདྲ་བོ་དེ་འདྲའི་དགོངས་པ་བཞེས་ས་ཡ་ཡོད་རེད། ད་ངས་ད་ལྟ་ཚིག་འདི་འདི་ཅིག་གི་ཐོག་ནས་ཞུས་པ་ཡིན་ན་དཔེ་འདྲ་བོ་ཆ་བཞག་ན་ཟེར། ང་ཚོ་འདུག་སེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ལ་བལྟས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་ཀྱི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི། དགག་གཞི་རྟེན་འབྲེལ་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མཐར་ཐུག་པའི་ལྟ་བ། ད་དེའི་གོང་ན། མདོ་སྔགས་གང་ལ་ཡང་དེ་ནི་ལྟ་བའི་གི་ཟབ་ཁྱད་ཅིག་ཐོན་རྒྱུ་ཡོད་མ་རེད་ཟེར་དེ་གསུངས་པ་རེད། ཀུན་མཁྱེན་གོ་རམས་པ་འདྲ་བོ་ཅིག་ཡིན་ན། རང་བཞིན་གྱིས་གྲུབ་པ་བཀག་པ་དེ་མཐའ་དང་པོ་བཀག་པའི་ལྟ་བ་ཙམ་ཞིག་རེད་མ་གཏོགས་དེ་ལྟ་བ་མཐར་ཐུག་པ་དེ་མ་རེད་ཟེར། དེའི་སྒང་ལ་ད་དུང་ཨ་ནི།